སྤང་གཉེན་ལས། དེ་ལྟར་ན་མ་དམིགས་པ་འདི་དག་སྦྱོར་བའི་བྱེ་བྲག་གིས་རྣམ་པ་གཅིག་ཡིན་ནོ། གཞན་སུན་འབྱིན་དེ་ལས་གཞན་དུ་འདས་པ་དང་སྐད་ཅིག་གིས་དུ་མ་མི་སེམས་སོ། མཚན་གཞིའི་དབྱེ་བ་བཤད་པ་དང་མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པར་བཤད་པ། དེ་གསུམ་པ་དེ་རྗེས་དཔག་གི་ཁྱད་ཆོས་བཤད་པ། དེ་ལྟར་ན་མ་དམིགས་པ་དེ་ནི་སྦྱོར་བའི་བྱེ་བྲག་གིས་རྣམ་པ་གཅིག་ཡིན་ནོ་ཟེར་བ་མ་ཡིན་པར་ཐལ། དེ་སྒྲ་འཇུག་ས་དེ་ངོས་བཟུང་ཡ་མེད་པའི་ཕྱིར། དེ་ལྟ་ན་ལ་དེ་སྒོ་ན་ད་ནི་མ་ཁེར་སོ་ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་དམིགས་ཀྱི་རྟགས་དྲུག་བཤད། འབྲེལ་ཟླ་མ་དམིགས་པའི་རྟགས་ཡང་དག་བཞི་བཤད་ར། ཨོ་དེ་བཤད་དེ་སྒྲ་དེ་ཉན་དགོས། འོ་ལེ། གང་ལ་ནི་ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་དམིགས་ཀྱི་རྟགས་དྲུག་བཤད། ཨ་ནི་འབྲེལ་ཟླ་མ་དམིགས་པའི་རྟགས་བཞི་བཤད། རྟགས་བཅུ་བསྟན་ཡིན་པར་ཐལ། རྟགས་བཅུ་བསྟན་པ་ཡིན་པར་ཐལ། རྟགས་བཅུ་བསྟན་ཡིན་པར་ཐལ། རྟགས་བཅུ། རྟགས་གྲངས་བཅུ་བསྟན་པ་ཡིན་པར་ཐལ། དེ་ཡང་འདོད། དེ་ལྟ་ན་ལ་རོ། ད་དེ་ཧ་གོ་མ་སོང་ད། ད་ནང་ཉིད་ཁོ་རང་གི་དབྱེ་བ་བཅུ་བཤད་པ་རེད་བ། དེ་ཡིན་མ་དམིགས་པ་བཞི་དང་འགལ་ཟླ་དམིགས་པ་དྲུག་གི་བཅུ་བཞག་པ་རེད་བ། འོ་དེ་བཤད་ཚར་བའི་རྗེས་སུ་ཨ་ནི་དེ་ལྟ་ན་མ་དམིགས་པ་འདི་ནི་སྦྱོར་བའི་བྱེ་བྲག་གི་རྣམ་པ་བཅུ་ཡིན་ནོ་གསུངས་རོ། ད་ནི་རྩ་བའི་སྐབས་སུ་བརྒྱད་བསྟན་པ། རྣམ་ངེས་སྐབས་སུ་བཅུ་བསྟན་པ། རིགས་པའི་སྐབས་སུ་11་བསྟན་པ་རེད་བ། ཨ་ལས། རྩ་བའི་སྐབས་སུ་རྟགས་གྲངས་བརྒྱད་དང་ཟེར་བ། རྣམ་ངེས་སྐབས་སུ་རྟགས་བཅུ། ཨ་ནི་རིགས་པའི་སྐབས་སུ་རྟགས་11་བསྟན་པའི་གང་དེ་སོ་སོར་བསྟན་པ་ལྟར་ངེས་པ་སོ་སོར་ཡོད་པ་ཡང་མ་ཡིན། མེད་པ་ཡང་མ་ཡིན། ངེས་པ་སོ་སོར་ཡོད་ཀྱི་རེད། ཁོ་རང་གདུལ་བྱ་ལ་བརྟེན་ནས་བཞག་ཡིན་གྱི་རེད། གདུལ་བྱ་ལ་ཁ་ཤས་ལ་ནི་བཅུ་བསྟན་དགོས་ཡ། ཁ་ཤས་ལ་11་བསྟན་དགོས་ཡ། ཁ་ཤས་ལ་ནི་བརྒྱད་བསྟན་དགོས་ཡ་དེ་འདྲ་ཡོད་རེད། གཞི་དེ་ཉིད་ཀྱི་རྒྱུན་གཅོད་བྱ་ཆོས་ཅན་ཡིན་ཟེར་ན། ད་ནང་སྐབས་སུ་ཨ་ནི་ལྷན་ཅིག་མི་གནས་འགལ་མཚན་ཉིད་སྐབས་སུ་རྒྱུན་གཅོད་བྱེད་ཆོས་ཅན་དེ་ལ་དགོས་ས་རེད་ཡ། ལྷན་ཅིག་མི་གནས་འགལ་གྱི་མཚན་དེ་ལ་རོ། ལྷན་ཅིག་མི་གནས་འགལ་གྱི་སྐབས་སུ་ལ་ཨ་ནི་བརྗོད་བྱ་ཆོས་ཅན་ལ་དགོས་ཀྱང་མི་འདུག་བརྗོད་བྱ་ཆོས་ཅན་དེ་ལ་དགོས་ཀྱང་། འདོད་ཟེར་ཡ། འདོད། གནོད་བྱ་གནོད་བྱེད་ཡིན་ཕྱིར། མ་ཁྱབ། རྒྱུན་གཅོད་བྱ་ཆོས་ཅན་དགོས་ན་མི་མཐུན་དཔེ་གནས་པ་ལྷན་ཅིག་མི་གནས་འགལ་དོན་རེད། རྒྱུན་གཅོད་བྱ་ཆོས་ཅན་ཡིན་ན། རྒྱུན་གཅོད་བྱ་ཆོས་ཅན་དགོས་ན་མི་མཐུན་དཔེ་གནས་པ་ཡིན་མ་ཁྱབ། ག་རེ། ལྷན་ཅིག་མི་གནས་འགལ་ཡིན་པས་མ་ཁྱབ། གནོད་བྱ་གནོད་བྱེད་ཡིན་པས་མ་ཁྱབ་པར་ཐལ། ཅིའི་ཕྱིར། ལྷན་ཅིག་མི་གནས་འགལ་ཡི་སྐབས་སུ་བརྗོད་བྱ་བརྗོད་བྱེད་ཡིན་ན་གནོད་བྱ་གནོད་བྱེད་ཡིན་པས་ཁྱབ། ཕྱི་རོལ་བརྗོད་བྱ་བརྗོད་བྱེད་ཡིན་ན་གནོད་བྱ་གནོད་བྱེད་ཡིན་པས་མ་ཁྱབ། གནོད་བྱ་གནོད་བྱེད་ཡིན་དགོས་ཀྱང་ཅི་ལྟར་བརྗོད་བྱ་བརྗོད་བྱེད་དེ་ལ་གནོད་བྱ་གནོད་བྱེད་ཡིན་མི་དགོས་པར་ཐལ། འདོད། ད་བཞག་ད་བཞག་དགོས་ར། ད་བཞག་ར། ད་ཡིན་ད་ཆེ་རེད། ད་དེ་ཚོ་ལ། ཅི་ཡང་ད་བྱང་ཆུབ་སེམས་ཡ། བྱང་ཆུབ་སེམས་ལ་བྱང་ཆུབ་སེམས་རྒྱུད་ལ་ལྡན་པའི། བྱང་ཆུབ་སེམས་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ཀྱི་བདག་མེད་རྟོགས་ཀྱི་ཤེས་རབ་ཀྱི་ས་བོན་དང་། བདག་མེད་རྟོགས་ཀྱི་ཤེས་རབ་ཀྱི་ས་བོན་དང་བདག་འཛིན་གཉིས་རྒྱུན་གཅོད་བྱ་ཆོས་ཅན་རེད། གནོད་བྱ་གནོད་བྱེད་མ་རེད། ཤེས་རབ་ཀྱི་ས་བོན་དེ་དང་བདག་འཛིན་གཉིས་པོ་དེ་ཆོས་ཅན། བརྗོད་བྱ་བརྗོད་བྱེད་ཡིན་ཏེ། བདག་མེད་རྟོགས་པའི་ཤེས་རབ། དེ་ཉིད་རྒྱུན་གཅོད་བྱ་ཆོས་ཅན་ཡིན་ཏེ་ལ་ར། རྒྱུན་གཅོད་བྱ་ཆོས་ཅན་ཡིན་པར་ཐལ། དེ་འདྲ་ཡི་གང་ཟག་གི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་ཀྱི་ས་བོན་གྱིས་ཁོ་ཅིག་ཅེ་ན། ཁོ་ཡི་རྒྱུན་བཅད་བྱ་ཡིན་པའི་ཡུལ་གྱི། ཁོ་རྒྱུན་བཅད་བྱ་ཡིན་པར་ཐལ། བྱང་ཆུབ་སེམས་རྟོགས་པའི་ཤེས་རབ་ཀྱི་ས་བོན་དུ་གྱུར། དེའི་རྒྱུད་ཀྱི་བདག་འཛིན་གྱི་སྐྱོན་བཅད་བྱ་ཡིན་པར་ཐལ། བདག་མེད་རྟོགས། བྱང་ཆུབ་སེམས་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་ཀྱི་ས་བོན་དུ་གྱུར། དེའི་རྒྱུད་ཀྱི་བདག་འཛིན་གྱི་སྐྱོན་བཅད་བྱ་ཡིན་པར་ཐལ། རྒྱུན་བཅད་བྱ་ཡིན་པར་ཐལ། འདོད། རྒྱུན་བཅད་བྱ་ཡིན་པར་ཐལ། ཅིའི་ཕྱིར། བདག་འཛིན་གྱི་རྒྱུན་བཅད་བྱ་ཡིན་པར་ཐལ། ཡིན་ཏེ། དེ་ལྟ་བུའི་ས་བོན་དེ་ས་བོན་བདག་འཛིན་གྱི་རྒྱུན་བཅད་བྱ་ཡིན་པར་ཐལ། འདི་ཅི་ལས་མེད་དོ། ཆུང་རུ་གཏོང་བ་ཙམ་གྱིས་གནོད་ཀྱི་མི་འདུག་ཨ། ནུས་པ་ཆུང་རུ་གཏོང་བ་ཙམ་གྱིས་གནོད་ཀྱི་མི་འདུག་ཨ། ཙམ་གྱིས་ཡིན་ས་མ་རེད། ད་མི་གནོད་པ་ཡིན་ཙང་དེ་བརྒྱུད་ནས་གནོད་སྟངས་ཀྱི་མེད་པའི་ཕྱིར། ད་ནི་གཏོང་ཐུབ་ཀྱི་བློ་ཡིན་མི་རྟགས། བདག་འཛིན་དེ་དང་དེ། དངོས་སུ་གནོད་ཚུལ་དེ། བདག་འཛིན་དེ་དང་དེ་ཞེན་ཡུལ་རྟོགས་པའི་བློ་ཡིན་ཚུལ་ཡིན་པས། འདོད། བདག་འཛིན་དེ་ལ་བརྒྱུད་ནས་གནོད་ན་བདག་འཛིན་གྱི་ཞེན་ཡུལ་མེད་པ་མ་རྟོགས་པ་དང་། བློ་དེ་ཡིས་བདག་འཛིན་གྱི་ཞེན་ཡུལ་མེད་པ་རྟོགས་ན། འོ་ཡ། ད་དེ་སངས་རྒྱས་འཕགས་པ་དཔེར་ན། ཅི་རུ་མ་ཆགས། བློ་དེ་ལ་བདག་འཛིན་ལ་དངོས་སུ་གནོད་པ་མེད་པར་ཐལ། དེ་ཡི་ཀུན་ལ་སྦྱོར་བ། བློ་དེ་ལ་བདག་འཛིན་ལ་དངོས་སུ་གནོད་པ། བདག་འཛིན་དེ་ལ་དངོས་སུ་གནོད་ཚུལ་དེ། བདག་འཛིན་དེ་ཡི་ཞེན་ཡུལ་མེད་པ་རྟོགས་པའི་བློ་ཡིན་ཚུལ་ཡིན་པའི་ཕྱིར། འདོད་འདོད། ག་རེ་ཟེར། བདག་འཛིན་ཞེན་ཡུལ་མེད་པ་རྟོགས་པའི་བློ་ཡིན་ན་བདག་འཛིན་ནི། བདག་འཛིན་དེ་ཡི་ཞེན་ཡུལ་མེད་པ་རྟོགས་པའི་བློ་དེ་ལ། བདག་འཛིན་དེ་ལ་དངོས་སུ་གནོད་པས་ཁྱབ་ཐལ། དེ་མཐོང་། སངས་རྒྱས་འཕགས་པས་མི་དགོས་པར་ཐལ། ཁྱབ་ག་རེ་ཁྱབ་ཐལ། སངས་རྒྱས་འཕགས་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། ཁྱབ་མི་དགོས་པ་མ་ཡིན་པར་ཐལ། དེ་ལ་མ་ལྟ་ཁྱེད་རང་རྒན་ལ། ལོ་ག་རེ་ཅིག་ཟེར་བས། སངས་རྒྱས་འཕགས་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། མ་ཡིན་པར་ཐལ། ཁྱབ་པ་མ་དམིགས་ན་ཁྱབ་པ་མེད་པ་མ་ཡིན་པར་ཐལ། ཞེན་ཡུལ་མེད་པ་རྟོགས་པའི་བློ་ཡིན་ན། བདག་འཛིན་དེ་ལ་དངོས་སུ་ཁྱབ་པ་ཡོད་པར་ཐལ། སོ་སོ། སངས་རྒྱས་འཕགས་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། མ་ཡིན་པར་ཐལ། མ་ཡིན་པར་ཐལ། འཕགས་པའི་ལ་ཡ་དེ་དེ་མ་རེད། ཁྱོད་ག་རེ། སངས་རྒྱས་འཕགས་པའི་རྒྱུད་ཀྱི་ལམ་ཡིན་ན་བདག་འཛིན་ལ་གནོད་པའི་ཕྱིར། བདག་མེད་རྟོགས་པའི་ཤེས་རབ་དེ་ཆོས་ཅན། མ་ཡིན་པར་ཐལ། ད་སུ་ལས། ད། མ་ཡིན་པར་ཐལ། མ་ཡིན་པར་ཐལ། བདག་འཛིན་དེ་ཞེན་ཡུལ་མེད་པ་རྟོགས་པའི་བློ་ཡིན་ཚུལ་བཞག་ན་ཁྱབ་པ་མི་འདུག་སངས་རྒྱས་འཕགས་པའི་རྒྱུད་ཀྱི་དེ་པ་སྤངས་ན་མ་གཏོགས་ཁྱབ་པ་མི་འདུག་ཟེར་བ་མ་ཡིན་པར་ཐལ། དེ་འདྲའི་ཅིག་ལན་རྒྱུ་མེད་དོ། ད་ཚ་རྒྱལ་གཉིས་འགྲོ་ར་ཞིག་ད་ཡ། ད་རྒན་མ་རེད་ལ་པ་ལ་གྱི། ཆ་ཟེར་གཉིས་འགྲོ་འདུག་ཆ་ཟེར་གཉིས་འགྲོ་ཡ། ད་ཚ་རྒྱལ་སངས་རྒྱས་འཕགས་པ་ཡི་ཕྱིར་འཕགས་པ་སྤངས་པའི་ཕྱིར་ལ་ཡ་དེ་དེ་མ་རེད། ད་རྒན་ད་ས་མ་རེད། ད་བདག་འཛིན་དེ་ཞེན་ཡུལ་མེད་པ་རྟོགས་པའི་བློ་དེ་ལ། བདག་འཛིན་དེ་ལ་དངོས་སུ་གནོད་བྱེད་ཡིན་པས་ཁྱབ་པ་དང་། བདག་འཛིན་དེ་ལ་དངོས་སུ་གནོད་བྱེད་ཡིན་ན། བདག་འཛིན་དེ་ཞེན་ཡུལ་མེད་པ་རྟོགས་པའི་བློ་ཡིན་པས་ཁྱབ་པ་ཕལ་ཆེར་ཚད་ཆ་ནས་ཡོད་པའི་ཕྱིར། ག་རེ་ཟེར། ཁྱབ་ཕྱིར། ད་ཆ་དེར་ད། བདག་འཛིན་དེ་ཞེན་ཡུལ་མེད་པ་རྟོགས་པའི་བློ་དེ་ལ་བདག་འཛིན་དེ་ལ་དངོས་སུ་གནོད་པས་ཁྱབ་པ་དང་། བདག་འཛིན་དེ་ལ་དངོས་སུ་གནོད་ན་བདག་འཛིན་དེ་ཞེན་ཡུལ་མེད་པ་རྟོགས་པའི་བློ་ཡིན་པས་ཁྱབ་པ་རེ་རེ་ནས་ཡོད་པའི་ཕྱིར། བདག་འཛིན་གྱི་ཞེན་ཡུལ་དངོས་སུ་གནོད་སོང་ན་བདག་འཛིན་ཞེན་ཡུལ་རྟོགས་དགོས་པ་དང་། བདག་འཛིན་དེ་ཡི་ཞེན་ཡུལ་མེད་པ་རྟོགས་པའི་བློ་དེ་ལ་བདག་འཛིན་དེ་ལ་དངོས་སུ་གནོད་པས་ཁྱབ་པ་དང་། བདག་འཛིན་དེ་ལ་དངོས་སུ་གནོད་ན་བདག་འཛིན་དེ་ཞེན་ཡུལ་མེད་པ་རྟོགས་པའི་བློ་ཡིན་པས་ཁྱབ་པ་རེ་རེ་ནས་ཡོད་པའི་ཕྱིར། ད་ཡིན་ད། ད་ཡིན་ཅིའི་ཕྱིར། ཀྱིས་ཟེར་ར། རང་ཉིད་ཀྱིས། དེ་དང་དེ། རང་ཉིད་ཀྱི་བདག་འཛིན་ཞེན་ཡུལ་དངོས་སུ། གི་བདག་འཛིན་གྱི་ཞེན་ཡུལ་དངོས་སུ་མཐོང་བ་མ་རྟོགས་ཀྱང་། ཞེན་ཡུལ་མཐོང་བ་མ་རྟོགས་ཀྱང་། མཐོང་བ་མ་རྟོགས་ཀྱང་། བདག་འཛིན་གྱི་ཞེན་ཡུལ་མཐོང་བ་མ་རྟོགས་ཀྱང་། ཨ་ནི་བློ་རང་ཉིད་ཀྱི་བྱེད་པས་མ་རྙེད་པའི་བར་ལ། བདག་འཛིན་སྤྱི་ཡི་གི་སྒོ་སྐྱོང་བ། ཆོས་ཅན། རང་ཉིད་བྱེད་པས་མ་རྙེད་པའི་བར་ལ། བདག་འཛིན་ལྷན་སྐྱེས་ངེས་འབྱུང་བ་སྐྱེ་བའི་གོ་སྐབས་ཆགས་པ། བློ་ཡིན་ན། ལོག་ཤེས་དེ་ཞེན་ཡུལ་མེད་པར་རྟོགས་པའི་བློ་ཡིན་ན། འཛིན་པ་ལོག་ཤེས་དེ་ལ་དངོས་སུ་གནོད་པའི་ཆ། འཛིན་པ་ལོག་ཤེས་དེ་གི་ཞེན་ཡུལ་མེད་པར་རྟོགས་པའི། འདོད་ཟེར་ཡ། ཡ། འཛིན་པ་ལོག་ཤེས་དེ་ལ་དངོས་སུ་གནོད་པ་ལ་འཛིན་པ་ལོག་ཤེས་དེ་ཞེན་ཡུལ་མེད་པར་རྟོགས་དགོས་པ་བཞི་པ། ཨའོ། འཛིན་པ་ལོག་ཤེས་དེ་ལ་དངོས་སུ་གནོད་པ་ལ་འཛིན་པ་ལོག་ཤེས་དེ་ཞེན་ཡུལ་མེད་པར་རྟོགས། དངོས་སུ་གནོད་པ་ལ་ནི་ཅི་རུ་གནོད་པ་རེད། དངོས་སུ་གནོད་པ་ལ་དགོས་པ་འདོད། ཡིན་ན་དེ་ཡང་དེ་ཡང་རྒྱུ་དེ་ག་ཅི་མེད་ན་དེ་ཆོས། འདོད་ཆགས་ལ་དངོས་སུ་མི་གནོད་པ་དང་། ག་རེ། ཇི་ལྟར་བར་ཆད་མ་ལ། ད་གིན་དེ་ཡིན་ད། ཇི་ལྟར་བར་ཆད་མ་ལ་ནི་གོ་དེ་མ་གོ། འགོག་ལམ་བར་ཆད་མ་ལ་ལ་ར། འགོག་ལམ་བར་ཆད་མ་ལ་ཆོས་ཅན། འགོག་ལམ་དངོས་སུ་མ་ལ། བར་ཆད་མེད་པ་ཆོས་ཅན། འདོད་ཆགས་ལ་དངོས་སུ་མ་གནོད། འགོག་ལམ་བར་ཆད་མ་ལ་ཆོས་ཅན། འདོད་ཆགས་ལ་དངོས་སུ་མ་གནོད། རྒྱུན་མཐའ་བར་ཆད་མེད་ལ་ཆོས་ཅན། འདོད་ཆགས་ལ་དངོས་སུ་མ་གནོད་པར་ཐལ། ཇི་ལྟར་བར་ཆད་མ་ལ་ཐེག་ཆེན་ཇི་ལྟར་བར་ཆད་མ་ལ། ཐེག་ཆེན་ཇི་ལྟར་བར་ཆད། རྒྱུན་མཐའ་བར་ཆད་མ་ལ་ཆོས་ཅན། རྒྱུན་མཐའ་བར་ཆད་མ་ལ་ཆོས་ཅན། ཁྱེད་ཀྱི་འདོད་ཆགས་ལ་འདོད་ཆགས་ལ་དངོས་གཉེན་ཡིན་ཀྱང་དངོས་སུ་གནོད་པ་བར་ཆད་ཟེར་གྱི་མེད། དངོས་གཉེན་ཡིན་ན་གཞི་དེའི་དངོས་གཉེན་ཡིན་ན་གཞི་དེའི་གཉེན་པོ་ཡིན་པས་མ་ཁྱབ་དོ། རྒྱུན་མཐའ་བར་ཆད་མ་ལ་དེ་ཆོས། འདོད་ཆགས་ཀྱི་གཉེན་པོ་མ་ཡིན་པར་ཐལ། ཨོ། རྒྱུན་མཐའ་བར་ཆད་མ་ལ་ཆོས། འདོད་ཆགས་ཀྱི་གཉེན་པོ་མ་ཡིན་པར་ཐལ། འདོད་ཆགས་ཀྱི་གཉེན་པོ་མ་ཡིན་པར་ཐལ། སྒྲ་རྟག་པར་འཛིན་པའི་རྟག་འཛིན་གྱི་གཉེན་པོ་མ་ཡིན་པར་ཐལ། ག་ཡིན། མ་ཡིན་ན་བར་ཆད་མེད་ལམ་ཡིན་ན་རྟག་འཛིན་གྱི་གཉེན་པོ་མ་ཡིན་པས་ཁྱབ། སྒྲ་རྟག་འཛིན་གཉེན་པོ་མ་ཡིན་པས་ཁྱབ། ཤིན་ཏུ་ལེགས་མོ། རྟག་འཛིན་གྱི་གཉེན་པོ་མ་ཡིན་པས་ཁྱབ། མཉམ་གཞག་ཡེ་ཤེས་ཡིན་ན་རྟག་འཛིན་གྱི་གཉེན་པོ་མ་ཡིན་པས་ཁྱབ། ཡེ་ཆ་མ་ར་གར་སང་དང་། སྒྲོ་འདོགས་བཏགས་པ་ལ་མཉམ་པར་བཞག་པའི་མཉམ་གཞག་ཡིན།